I'm honored to welcome the 46th President of the United States, Joe Biden. ཁ་སང་རེས་གཟའ་སྤེན་པའི་དགོང་དྲོ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕོ་བྲང་དཀར་པོའི་ལོ་རེའི་གསར་འགོད་པའི་ལྷན་ཚོགས་ཀྱི་གསོལ་ཚིགས་ཤིག་གོ་སྒྲིག་ཞུ་སྲོལ་ཡོད་པ་དེ་ཚོགས་ཡོད་པ་དང་། སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་འདི་ལོའི་སྲིད་འཛིན་གྱི་རྒྱལ་ཡོངས་འོས་བསྡུའི་སྐོར་ལ་ཡང་བཀའ་མོལ་ཁག་ཅིག་གསུངས་ཡོད་པ་རེད། ཁོང་ནས་ཁོང་གི་ཁ་གཏད་འོས་མི་སྐུ་ཞབས་ཌོ་ནལ་ཊམ་ལགས་ལ་ཟུར་ཟ་དང་སྦྲགས། ཁོང་གི་བསམ་བློའི་གནས་ཚད་དེ་བཞིན་སྐུ་ན་མ་སོན་པའི་གང་ཟག་ཞིག་ཡིན་པ་གསུངས་གནང་འདུག་མང་པོས་ཁོང་རང་ཉིད་ལོ་ན་བགྲེས་པོ་ཡིན་པའི་སྐྱོན་བརྗོད་ལའང་དགོད་བྲོ་དང་སྦྲགས་གསུངས་པར། And yes, age is an issue. I'm a grown man running against a 6-year-old. ང་རྒན་པོ་རེད་ཅེས་བཤད་ཀྱི་ཡོད་པ་དེ་དངོས་འབྲེལ་རེད། མི་རྒན་པོ་དེས་ལོ་ན་6་ལས་མ་སོན་པའི་ཕྲུ་གུ་ཞིག་ལ་ཁ་གཏད་གཅོག་རྒྱུ་ཡིན་ཞེས་གསུངས་གནང་འདུག་ཁོང་ནས་མུ་མཐུད་དེ་སྐུ་ཞབས་ཌོ་ནལ་ཊམ་ཡང་དགུང་ལོའི་ཆ་ནས་བགྲེས་པོ་ཞིག་ཡིན་པ་མ་ཟད། ཊམ་དང་མི་འདྲ་བར་ཁོང་རང་ཉིད་ནི་སྲིད་འཛིན་གཞོན་པ་ནས་ཀྱང་རྒྱབ་སྐྱོར་གནང་བཞིན་པ་གསུངས་གནང་འདུག་སྐུ་ཞབས་ཌོ་ནལ་ཊམ་ནས་རང་ཉིད་ཀྱི་སྤྱི་ཚོགས་དྲ་ཚིགས་ཊུའི་ཊར་བརྒྱུད་དེ་སྲིད་འཛིན་བྷའི་ཌེན་ནས་ཟུར་ཟ་དང་སྦྲགས་གསུངས་པ་དེ་ཚོར་ཆོ་མེད་པ་དང་ཡག་པོ་མ་ཡིན་པའི་སྐྱོན་བརྗོད་ཞུས་གནང་འདུག་རྒྱལ་སའི་ནང་གསོལ་མགྲོན་འཚོགས་བཞིན་པའི་མགྲོན་ཁང་དེའི་ཕྱི་ཕྱོགས་སུ་སྲིད་འཛིན་གྱི་ཕྱོགས་ནས་ད་ལྟ་ཨི་སི་རེལ་དང་ཧ་མཱས་ཀྱི་དོན་རྐྱེན་གྱི་ཐད་ལ་སྲིད་བྱུས་ལག་བསྟར་བྱ་བཞིན་པར་ཁག་ཅིག་ནས་ངོ་རྒོལ་སྐད་འབོད་ཡང་གནང་ཡོད་པ་རེད། ངོ་རྒོལ་བ་ཚོས་གསར་འགོད་པ་ཚོར་གསོལ་ཚིགས་དེར་མཉམ་ཞུགས་མི་གནང་རྒྱུའི་འབོད་སྐུལ་ཞུས་གནང་ཡོད་པ་དང་། སྲིད་འཛིན་མཆོག་ནས་སྐད་འབོད་པ་ཚོར་གཡོལ་བའི་ཆེད་དུ་མགྲོན་ཁང་གི་མདུན་ནས་མ་ཡིན་པར་རྒྱབ་ནས་ཕེབས་ཡོད་ན་ཡང་། དེར་ཡང་ངོ་རྒོལ་བ་མི་ཉུང་བ་ཞིག་ནས་ཁོང་ལ་གྷ་ཛའི་ནང་དུ་དམག་མཚམས་འཇོག་དགོས་པའི་སྐད་འབོད་གནང་ཡོད་པ་རེད་འདུག་ད་ལྟའི་ཆར་སྲིད་འཛིན་མཆོག་ལ་ཨ་རིའི་མཐོ་སློབ་མང་པོའི་ནང་སློབ་ཕྲུག་ཚོས་གནད་དོན་དེ་དང་འབྲེལ་བའི་ངོ་རྒོལ་སྐད་འབོད་རིམ་པར་གནང་བཞིན་པ་ནི་ཡོངས་གྲགས་ཤིག་ཆགས་ཡོད་པ་རེད། འདས་པའི་མི་ལོ་100་ལྷག་གི་རིང་ཚོགས་སྲོལ་ཡོད་པའི་ཕོ་བྲང་དཀར་པོའི་གསར་འགོད་པའི་གསོལ་སྟོན་གྱི་སྐབས་དེར་སྲིད་འཛིན་མཆོག་ནས་དུས་རྒྱུན་རང་ལ་སྡང་བའི་གསར་འགོད་པ་དང་ཡང་གཞན་སྐུ་མགྲོན་ཁག་ཅིག་ལ་དགོད་བྲོ་དང་སྦྲགས་ཟུར་ཟ་བྱས་པའི་དུས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད། འདི་ལོའི་གསོལ་སྟོན་གྱི་གཙོ་སྐྱོང་བ་ནི་གཟུགས་མཐོང་རླུང་འཕྲིན་གྱི་གཙོ་སྐྱོང་བ་གྲགས་ཅན་ཀོ་ལིན་ཧོས་ལགས་ནས་གནང་ཡོད་པ་དང་། སྤྱིར་ཕོ་བྲང་དཀར་པོའི་གསར་འགོད་པའི་ལྷན་ཚོགས་འདི་བཞིན་ཕྱི་ལོ་1914་ལོར་ཐོག་མ་དབུ་ཚུགས་གནང་ཡོད་པ་དང་། རིམ་པས་ཕྱི་ལོ་1921་ནས་བཟུང་གསོལ་སྟོན་འདི་བཞིན་ལོ་ལྟར་འཚོགས་བཞིན་པ་མ་ཟད། དེའི་སྐབས་སྲིད་འཛིན་གྱི་གནས་ལུགས་དང་འབྲེལ་བའི་བརྒྱུད་ལམ་ནང་སྟོན་མཁན་གྱི་གསར་འགོད་པ་ཁག་ལ་ཆེ་བསྟོད་དང་། སློབ་སྦྱོང་གི་སློབ་ཡོན་དང་འབྲེལ་བའི་དཔལ་འབྱོར་འདོད་སྐུལ་ལས་གཞི་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། VOAཨིན་སྐད་དུ་བཏང་པའི་གནས་ལུགས་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།